ད་ལྟ་གི་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་གོ་ལ་སོ་སོ་གི་ཐོབ་ཐང་གང་བྱས་རེད། རྒྱ་ནག་དམར་ཤོག་ཚོགས་པ་དེ་རེད། ད་ཡིན་ད་ལྟ་ད་ལོ་གི་ཁྲིམས་འཆར་དེ་ཞིག་གི་མ་རེད། ཁྲིམས་ཡིག་དེ་ཞིག་གི་མ་རེད། རྣམ་པ་ཡག་པོ་དོ་སྣང་ཡོད་ན་ད། 59ནས་དམག་དྲངས་བྱས་བོད་ཀྱི་ས་ཆ་ཡོངས་རྫོགས་འཕྲོག་རེད། རྒྱ་མི་གི་ལས་ཀ་ག་རེ་བྱས་ན་དེ་ཅི་ལ་ད་ཡོང་གི་ད། རྒྱ་མི་གི་ལས་ཀ་ག་རེ་བྱས་ན་རེད་པ། ཆབ་སྲིད་ལས་ཀ་ག་རེ་བྱས་ན་ཨ་བོ་གནས་ཚུལ་ཕྲ་ས་སུ་རེད་ཟེར་ན། མིག་ལྟ་ས་དེ་ར་ཤ་རེད། L'Union Soviétique ཟེར་གི་འདུག་བ། རྒྱ་མི་གིས་བོད་ལུང་པ་ཟ་ཡ། སོག་པོ་བཙན་འཛུལ་བྱེད་ཡ། ཡུ་གུར་བཙན་འཛུལ་བྱེད་ཡ་གི་རིག་པ་དེ་ག་པར་རྙེད་རེད། སི་ཏཱ་ལིན་རྩ་ནས་སྦྱངས་རེད། ཁྱེད་རང་ཚོ་མང་ཆེ་སྐྱེས་པ་མ་ང་སྐྱེས་པ་མ་ཞིག་དུས། ག་རེ་བྱས་ནས་ཟེར་ན། འཛམ་བུ་གླིང་ལ་དམག་ཆེན་དང་པོ་གཉིས་ཟེར་བྱུང་བ་རེད་པ། དེ་དུས་སྐོར་ལ་ད་མ་རིག་པ་ན་བསྡད་པ་རེད། བོད་ཀྱི་མི་རིགས་ང་ཡིན་ཁྱོད་ཡིན་གཞི་རིམ་མི་མང་གང་ག་མ་རིག་པ་ན་བསྡད་པ་རེད། འཛམ་བུ་གླིང་གི་སྤྱི་ཡི་གི་དམག་འཁྲུག་ཆེན་པོ་ལ་མི་ས་ཡ་60 70ཤི་ཡོད་པ། 100 200ཤི་ཡོད་པ་བོད་པ་ཚོ་ཧ་གོ་གི་ཡོད་མ་རེད། འཛམ་བུ་གླིང་ས་ཆ་དེ་དང་ང་ཚོ་ཁོ་ན་ཡིན། ང་རང་གཅིག་པུ་ཡིན་བསམ་ཡ་དེ་འདྲ་ད་སོག་པོ་ཡིན། འཛམ་བུ་གླིང་ལ་སོག་པོ་ཟེར་གྱི་ཡོད་པ་དང་། ར་ཤི་ཡ་ཟེར་གྱི་ཡོད་པ། རྒྱ་གར་ཟེར་གྱི་ཡོད་པ། རྒྱ་མི་ཟེར་གྱི་ཡོད་པ་གཅིག་གི་མ་གཏོགས། ནུབ་ཕྱོགས་པ་གང་ག་ལ་ཆག་ལོང་བ་ལ་ཟེར་བ། ཆག་ལོང་བ་ཟེར་གྱི་ཐ་སྙད་དེ་ལ་འཛམ་བུ་གླིང་གི་ས་བབ་དང་རྒྱལ་ཁབ་ཀྱི་རྒྱུན་ཤེས་གང་གཅིག་ཤེས་ཀྱི་མ་རེད། བོད་མི་རིགས་ཀྱི་བསམ་བློ་གནས་ཚད་དེ་འདྲ་ཅིག་འོག་ལ། དེ་སྐབས་དེ་ར་ཤ་གི་རྒྱལ་ས་མོ་སི་ཀོ་ལ་ཕྱི་ལོ་1917ལ་གསར་བརྗེ་ཆེན་པོ་བྱུང་ཡ་རེད། ར་ཤ་གི་རྒྱལ་པོ་ཚ་ནི་ཀོ་ལ་མར་བསད་པ་དང་། དེ་ནས་བཟུང་སྟེ་ད་ར་ཤ་གི་དམར་ཤོག་ལྟ་བ་དེ་ལ་ཁ་གཡར་གྱི། ཁ་ཛག་སི་ཐན། ཨུ་ཛི་པེ་ཀི་སི་ཐན་དང་ད་ལྟ་དབུས་ཨེ་ཤ་ཡ་གི་སོག་པོ་རིགས་ཡིན་རྒྱུ་གི་རྒྱལ་ཁབ་མང་པོ་བཙན་འཛུལ་བྱས་འགོ་བཙུགས། ད་ལྟ་ང་ཚོ་བོད་པ་ཚོ་ཡོངས་གྲགས་བྱས་ད་ཕྱི་སོག་ཟེར་ད་ཨོ་ལན་པ་ཏྲ་ཟེར་ད་དེ་མི་རིགས་ཚུན་ཆད་ནས་བཙན་འཛུལ་བྱས། བོད་བརྒྱུད་ནང་བསྟན་དར་ས་གི་བླ་མ་གང་ག་དམར་གསོད་བཏང་། སོག་པོ་ནང་ནས་དགོན་པ་གང་ག་གཏོར་བཤིག་བཏང་། དེ་གི་དམར་ཤོག་གི་ལྟ་གྲུབ་ཀྱི་རྒྱ་སྐྱེད་བྱེད་ཡག་གི་ཆབ་སྲིད་ཀྱི་ལྟ་གྲུབ་ཅིག་ལ་ཨའི་ཌི་ཡོ་ལོ་ཇི། Communist ideology of expansion། འོ་དེ་དེ་ནས་ག་དེ་གི་ན་ཚ་ཞིག་ལ་ནང་པ་དེ། དེ་སྐབས་དེ་རྒྱ་ནག་ལ་ནང་འཁྲུག་གི་ཞི་བོ་ལོ། ཅང་ཀའེ་ཤེག་དང་མའོ་ཙེ་ཏུང་ཕྱོགས་གཏོགས་པ་རེད། མའོ་ཙེ་ཏུང་གི་ཇག་དམག་དེ་ག་དེ་གི་གནས་ཚང་གི་ཡར་ས། ཁོང་ཚོ་ཇག་དམག་གི་ལས་འགུལ་སྤེལ་ས། ཚོགས་འདུ་སྤེལ་ས། ཚོགས་འདུ་ཚོགས་ས། གང་གི་བོད་ཀྱི་ཤར་ཕྱོགས་ཀྱི་ས་མཚམས་རྒྱལ་རོང་གི་ས་ཆ། གཡག་རྔ་ཟེར་འདྲ་བོ་དང་དེ་འདྲ་ལ་ད་ཚོགས་འདུ་ཚོགས། ཇག་དམག་རང་བཞིན་ཤིང་ནགས་ནས་ཡིབ་སྡོད། ཁོང་ཚོ་རྒྱ་ནག་ལ་དེ་སྐབས་དུ་འགྲོ་ཐུབ་ཡོད་མ་རེད། ང་ཚོ་བོད་མི་རིགས་ཀྱི་སྡུག་བསྔལ་ཡོང་ས་གི་རྩ་བ་དེ་ཡག་པོ་ཞིག་ངོ་མ་ཤེས་ན། ང་ཚོ་ག་རེ་ཅིག་འདང་གི་ཡོད་པ་དེ་ཧ་གོ་དགོས་ར། ལོ་རྒྱུས་དེ་ཤེས་དགོས། མ་ཤེས་ན་ང་ཚོ་ག་རེ་ཅིག་འཛིན་ཟེར་གྱི་འདྲ་དགོས་ར། དེ་འདྲ་སོང་ཙང་ད་ག་ལེ་ག་ལེ་གི་ཨ་མི་རི་ཀ་གི་ད་ཡང་མགོ་གཉིས་མ་འཁྲབ་བྱས། མཚམས་མཚམས་ལ་དམར་ཤོག་ལ་རྒྱབ་སྐྱོར་བྱས། མཚམས་མཚམས་ལ་ཅང་ཀའེ་ཤེག་ལ་རྒྱབ་སྐྱོར་བྱས། རྡོག་རྡོག་རྒྱ་ནག་གི་དམག་འཁྲུག་གི་རྒྱབ་བྱས་མཐའ་མ་དམར་ཤོག་ཚོགས་པ་ལ་རྒྱལ་ཁ་ཐོབ། རྒྱལ་ཁ་ཐོབ་ནས་1970ཐམ་པ་བར་དུ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་གི་ཚབ་ཏུ་སུ་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དང་དེང་སང་གི་ཐའེ་ཝན་གྱི་གཞུང་དེ། 1970ཐམ་པ། 71ནས་བཟུང་ན་ཨ་མི་རི་ཀ་སྲིད་འཛིན་ནིག་སོན་ཟེར་མཁན་དེ་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་ལ་ཕྱིན་ནས་ཨ་མི་རི་ཀ་གི་ཨ་མི་རི་ཀ་དེ་ཡང་མ་རྩ་རིང་ལུགས་ཀྱི་ལྟ་བ་རེད་བ། ལས་ཀ་ག་རེ་བྱས་ན་ཚོང་དང་དཔལ་འབྱོར་ཁེ་བཟང་ག་བ་ཡིན་ན་དེ་ལྟར་བྱས་ཏེ་ཨ་མི་རི་ཀ་གོ་ད་ང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ་ཡིན་ན། འཛམ་བུ་གླིང་ལ་མི་ལྔ་ཡོད་པ་ཡིན་ན། དེ་ནང་གི་གཅིག་དེ་རྒྱ་མི་རིགས་རེད་ཤག་ཁོང་ཚོ་ཁྲོམ་ར་ཆེན་པོ་རེད། ད་ང་ཚོ་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་ནས། མཉམ་འབྲེལ་རྒྱལ་ཚོགས་ལ་ལོ་རྒྱུས་ནང་གི་རྒྱ་ནག་གི་ཚབ་བྱེད་མཁན་གྱི་ཅང་ཅེ་ཧྲི་གི་ཚོགས་པ་དེ་མར་ཕུད་ཡོད་ད། དེའི་ཚབ་ལ་རྒྱ་ནག་དམར་ཤོག་ཚོགས་པ་ཡར་བཅུག་རེད་ད། རྡོག་རྡོག་དེར་ད། དེ་ནས་རྒྱ་ནག་ལ་ཨིན་ཊར་ནེ་ཤ་ནལ་ལི་ཇི་ཊི་མི་སི་ཟེར་ད། རྒྱལ་སྤྱིའི་ནང་ཁོང་ཚོ་ལ་ལྟ་སྟངས་ལུགས་དང་མཐུན་པ། ཁྲིམས་དང་མཐུན་པ། རྒྱ་ནག་གི་ངོ་ཚབ་ཡིན་པ་གི་ལྟ་ཚུལ་དེ་སླེབས་པ་རེད། ཡིན་ན་ཡང་འཛམ་བུ་གླིང་ལ་དམག་ཆེན་གཉིས་བརྒྱབ་རེད། དེའི་རྗེས་ལ་གྲང་དམག་ཟེར་མཁན་ཅིག་འགོ་ཚུགས་རེད། ཁོང་ཁྲོ་བ་ཟེར་གི་ད་གྲང་དམག་གྲང་དམག་ཟེར་མཁན་དེ་ལ་དམག་རྒྱག་རེས་བྱེད་ཀྱི་ཡོད་མ་རེད། ཕར་ཚུར་དོགས་ཟོན་བྱས་ནས་གསང་བ་ལས་འགུལ་བྱས་ནས་སོ་སོའི་ཁ་གཏད་ལ་གཏོར་བཅོམ་བྱེད་ཡ། ནང་ཁུལ་ལ་དཀྲུག་ཤིང་རྒྱག་ཡ། དེ་འདྲ་བྱེད་ཡ་གི་དམག་འཁྲུག་ཅིག་བྱུང་བ་རེད། འོ་བོད་ཀྱི་སྡུག་བསྔལ། བོད་རྒྱལ་ཁབ་དང་མི་རིགས་ལ་ཆག་འཇིག་ཡོང་ཡག་གི་དུས་ཚོད་དེ་དེ་ནས་འགོ་ཚུགས། ཧ་གོ་སོང་ང་། 1950་ཐམ་པ་ནས་འགོ་ཚུགས་རེད་བ། དེ་དུས་མའོ་ཙེ་ཏུང་གི་བསམ་བློ་ནང་ལ་བོད་བཙན་འཛུལ་བྱེད་ཡག་འཆར་གཞི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་ན། 1950 53 54་ལ་རྒྱལ་བ་རིན་པོ་ཆེ་མའོ་ཙེ་ཏུང་མཇལ་བ་རེད་རྒྱ་ནག་ལ། དེ་དུས་མའོ་ཙེ་ཏུང་གིས་ག་རེ་ལབ་རེད་ཟེར་ན། མའོ་ཙེ་ཏུང་རྒྱལ་བ་རིན་པོ་ཆེ་ཐེངས་མ་15་16་མཇལ་འདུག་ཨ། ད་ངོ་མ་ཁོ་ག་རེ་ལབ་རེད་ཟེར་ན། ཏཱ་ལའི་བླ་མ་ཁྱེད་རང་ཆོས་ཕྱོགས་ཀྱི་འགོ་ཁྲིད་ཅིག་རེད། ང་ཁྱེད་རང་གི་བསམ་བློ་བཏང་སྟངས་དེ་དེང་རབས་ཀྱི་ཚན་རིག་པ་གི་བསམ་བློ་བཏང་སྟངས་རེད་ཤག་ཁྱོད་འགོ་ཁྲིད་ཡག་པོ་འདུག་ཡིན་ན་མ་འོངས་པ་ཆོས་སྲིད་ཀྱི་ལས་ཀ་ག་རེ་བྱས་པ་ཡིན། མིའི་རྩ་ནས་བསམ་བློ་བསམ་ཚུལ་ལེན་ན་འགྲིག་གི་རེད། སྐད་ཆ་དྲིས་ཆོག་པ་རེད། ང་དམ་པའི་ཐག་གཅོད་ཁྱེད་རང་རང་གིས་བྱེད་དགོས་ད། དེ་ནས་ཁྱེད་རང་ཚོ་ལ་རྒྱལ་དར་ཅིག་འདུག་ཨ། མགོ་ལ་རྒྱལ་དར་ཅིག་འདུག་ཨ། འོ་རྒྱལ་དར་དེ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་བདག་པོ་རྒྱག་དགོས་ད། དེ་ཆབ་སྲིད་ཀྱི་གདམས་ངག་ཟེར་ན་ཤ་ཚ་ཡི་སྐད་ཆ་མའོ་ཙེ་ཏུང་གིས་བཤད། སྐད་ཆ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མའོ་ཙེ་ཏུང་གིས་བོད་བཙན་འཛུལ་བྱའོ། ག་ཚོད་དེ་དུས་འཆར་གཞི་ཡོད་མ་རེད། དེ་གི་ཧམ་པ་ཡོད་མ་རེད། དེ་གི་སྤོབས་པ་དེ་ཡོད་མ་རེད། ཡིན་ན་མའོ་ཙེ་ཏུང་ལ་བོད་བཙན་འཛུལ་བྱེད་ཡག་གི་སྤོབས་པ་དེ་སུ་གིས་སྤྲད་པ་རེད་ཟེར་ན། ར་ཤི་ཡ་གི་ཤར་ཡོ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་རེད་བ། འཇར་མ་ནི་ཤར་འཇར་མ་ནི། ཧོ་ལན་ཨ་ཅང་ཅང་། དེང་སང་ཨི་སི་ཊན་ཡུ་རོབ་ཟེར་གི་ད། ཡུ་རོབ་ཤར་ངོས་ཀྱི་རྒྱལ་ཁབ་གང་ག་དེ་གང་ག་སི་ཏཱ་ལིན་གྱི་དབང་སྒྱུར་འོག་ལ་ཚུད་ཡོད། ད་སི་ཏཱ་ལིན་གྱིས་མའོ་ཙེ་ཏུང་ལ་སྐད་ཆ་ག་རེ་བཤད་རེད་ཟེར་ན། བོད་མཐོ་སྒང་གི་ས་ཆ་དེ་ཁྱེད་རང་གིས་བཙན་འཛུལ་བྱས་ནས་དབང་སྒྱུར་བྱེད་མ་ཐུབ་ཡིན་ན། དེ་རྒྱ་གར་དང་ཨ་མི་རི་ཀ་དམངས་གཙོ་རྒྱལ་ཁབ་ཀྱི་སྟོབས་ཤུགས་འོག་ལ་ཤོར་གི་རེད་ཟེར། ད་ང་ཚོ་རྒྱལ་སྤྱི་གི་ས་བབ་ཆབ་སྲིད་ཀྱི་ང་ཚོ་ད་ཡིག་ཁྲིམས་ཆགས་ད། ཧ་གོ་སོང་ཨ། དེ་བྱས་པ་ཡིན་ན་ཁྱེད་རང་ལ་དམག་རྒྱག་ཡག་གི་མཚོན་ཆ་མེད་ན་ངས་སྤྲད་འོང་། དམག་མི་ངས་སྤྲད་འོང་། ང་ཚོ་ཕ་ཡུལ་ལ་བཙན་འཛུལ་བྱེད་ག་ཡོང་དུས་ཀྱི་དམག་མི་ཞིག་འདུག་བ། རྒྱལ་རོང་ཁྲོད་ལ་དམག་མི་ར་ཤི་ཡ་གི་མི་རིགས་རེད། དེང་སང་ཡུ་ཁུ་རེན་ཟེར་ཞིག་འདུག་བ། དེ་ཚོ་འདྲ་དེ་གི་མི་རིགས་རེད། ངའི་ཨ་མ་ལགས་གྲོངས་མཁན་དེ་ག་རེ་ལབ་སོང་ད། ང་ཚོ་ཕ་ཡུལ་ལ་དམག་མི་རྒྱ་མི་ཡོང་ཐུབ་ན་མི་འདུག་བ། སྐྲ་སེར་པོ་མི་སྔོན་པོ་བྱེད་རྒྱུ་དེ་འདྲ་སླེབས་སོང་ཟེར། 51་ནས་བོད་གཞུང་གི་ཆིངས་ཡིག་ཀྱང་མགོ་བཏགས་ཚར། ད་རྒྱ་མི་མགོ་བཏགས་ཟེར་ན་ད་སྐབས་བཙན་པོ་ཞིག་ཆིངས་ཡིག་བཞག་ར། ང་ཚོ་ཕ་ཡུལ་ལ་54་ནས་58་བར་དུ་རྒྱ་མི་ག་དེ་བྱས་རེད། དེ་ཧ་གོ་དགོས་ཅང་ཟེར། མང་པོ་ཅིག་ཞིག་བཤད་གི་འདུག་རྒྱལ་རོང་ནང་གི་སྐད་ལ་རྒྱབ་ད། ང་རྒྱལ་རོང་ནས་ཡིན་ལ་ངས་བཤད་གི་ཡོད་དེ། བོད་ཀྱི་ལོ་རྒྱུས་བོད་པ་ཤེས་ཀྱི་མི་འདུག་ཨ། 51་ཧ་ལམ་སྒྲོམ་རྫོགས་པ་ཟེར་བཤད་གི་འདུག་ཨ། ད་ནི་མར་ད། ཨ་མདོ་མགོ་ལོག་ང་ཚོ་རྒྱལ་རོང་ཚ་རྒྱ་མི་ལ་ཁ་གཏད་བྱས། རྒྱ་མི་གི་སྐད་སྒྱུར་བྱས་ཡོད་མ་ད། རྒྱ་མི་བོད་ལ་དམག་ཁྲིད་ཡོང་ཡོད་མ་ད། ང་ཚོ་ད་ནི་རྒྱ་མི་གི་དམག་མི་གི་ལོ་ཙཱ་བ་བྱེད་ངེས། ང་ཤམ་པ་བྱེད་ངེས། ད་གོ་མ་མྱོང་། ངའི་པཱ་ལགས་ཡིན་ན་བཙོན་ཁང་ནང་གི་གྲྭ་བ་400 500་མ་གཏོགས་བཙོན་ཁང་ནང་བསྡད་མྱོང་ཞིང་དེ་འདྲ་གྲུབ་པ་ཡིན། རྒྱ་མི་ལ་ཁ་གཏད་བཅག་ངེས་བཅག་ཡིན་མ། རྒྱ་མིའི་སྐད་སྒྱུར་བྱེད། རྒྱ་མིའི་ཁྲིད་ཡོང་། ར་སོ་སོ་ལུང་པ་དཀོན་པོ་དེ་ཚོ་མགོ་སྐོར་དགོས་ཟེར་ནས་རྒྱ་མི་གི་པེ་ཤ་རྔན་པ་ལ་མགོ་འཁོར་མཁན་དེ་འདྲ་མ་རེད། བོད་པ་ལ་དེ་འདྲ་མང་པོ་བྱུང་ཡོད་རེད། ལོ་རྒྱུས་ཡག་པོ་ལྟ་དང་། ཧ་གོ་སོང་། ཨ་ལ་རྒྱ་མགོ་ཐོན་ན་རྒྱ་ལ་གོ་པེ་ལེ་བཤད། བོད་མགོ་ཐོན་ན་བོད་ལྐོག་ཤོག་ཡིན་མདོག་མདོག་བྱེད་མཁན་མགོ་གཉིས་མ་ཁྲམ་པ། ང་རང་ཚོ་ནང་ཁུལ་ལ་རུ་རྒྱུ། མི་རྩ་མེད་མདོ་མེད། རང་གི་ཕ་ས་སྲུང་ཐུབ་མཁན། འོ་དེ་འདྲ་གི་མི་འདྲ་མི་འདྲ་ཐ་ཤལ་ལོ་རྒྱུས་ནང་བྱུང་ཡོད། ད་ལྟ་ལ་འདུག་རྒྱ་མི་གི་སོ་པ་བྱེད་མཁན། རྒྱ་མི་ལས་ཀ་བྱེད་མཁན། ང་ཚོ་ན་འདུག་རྒྱ་མི་བོད་ལ་ནུས་པ་ཐོན་ཡག་དེ་ང་ཚོ་བོད་མི་རིགས་ལ། ང་རང་ནང་ཁུལ་ལ་རུ་དོ་ཞིག་མང་པོ་ཡོད་རེད། བོད་ནང་ལ་ཡོད་རེད། བཙན་བྱོལ་ནང་ཡོད་རེད། དེ་ཡིན་གཅིག་མིན་གཅིག་ད་ང་ཚོ་དབྱེ་བ་ཕྱེ་འགོ་ཚུགས་དགོས་རེད་བསམ་སོང་། དེ་འདྲ་སོང་ཙང་གཅིག་དེ་ཡིན། ད་ཁྲིམས་དེ་གི་བྱུང་རབས་དང་ནུས་ཡོད་ག་ཚོད་ཡོད་མེད་ནང་དོན་ག་རེ་ཡིན་མིན་མང་པོ་མང་པོ་བཤད་དགོས་མ་རེད། དེ་གི་དམིགས་ཡུལ་དེ་བོད་རྒྱ་མིས་བཙན་འཛུལ་བྱས་ནས་བོད་ཀྱི་ས་ཆ་དེ་རྒྱ་ནག་རྒྱལ་ཁབ་ལ་བདག་ཡོད་ཟེར་གི་རེད་པ། ད་ང་ཚོ་བོད་ལ་ལྷག་བསྡད་ཚོ་མིང་འདི་རེད། བོད་ལ་ཁྲི་ཀ་རྒྱབ་ཁར་འཛམ་བུ་ལ་ཡོངས་གྲགས། ད་དེ་མེད་པ་ཚོ་ཞི་ཙང་དང་རེད། ད་བོད་ལ་སྐད་ཡིག་ཅིག་ཡོད་རེད། 88་ལོའི་རྒྱ་ནག་གི་རྩ་ཁྲིམས་གསར་བ་གཏན་འབེབས་བྱས་རེད། ས་གནས་མི་རིགས་རང་སྐྱོང་གི་ས་ཁུལ་དུ་སྒྲོམ་གཞིའི་རྩ་ཁྲིམས་དང་རྒྱ་ནག་གི་ཁྲིམས་ལ་ཡོད་རྒྱུ། རྒྱ་ནག་ཁོ་རང་ཚོ་ཁས་ལེན་ཡོད་རྒྱུ། རྩ་ཁྲིམས་ནང་ཡོད་རྒྱུ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡིག་ལ་ཡོད་རྒྱུ། བཅའ་ཁྲིམས་ནང་ཁུལ་ནས་ཡོད་རྒྱུ་གི་རྩ་བའི་དམ་བཅའ་རྒྱ་ནག་ཁོ་རང་ཚོ་གི་གཏོར་རྒྱུ་ད། བོད་པ་བཅའ་སྡོད་སློབ་གྲྭ་ཟེར་མཁན་དེ་ནི་སྔ་མ་ནས་ཡོད་དེ་ཡོད་རེད། ཁ་ཤས་ལབ་གི་ད་བཅའ་སྡོད་སློབ་གྲྭ་ཟེར་མཁན་གསར་བ་མ་རེད། བདེན་པ་རེད། 80%ནས་ཡོད་ཡོད་རེད། ཡིན་ན་བཅའ་སྡོད་སློབ་གྲྭ་གི་ལས་འགུལ་དེ་འགྱུར་བ་ཆེ་ཡོད། བྱེད་སྒོ་དེ་འགྱུར་བ་ཆེ་ཡོད། བཅའ་སྡོད་སློབ་གྲྭ་དེང་སང་ཕྲུ་གུ་ལོ་4ནས་8ཙམ་གི་ཉིན་མཚན་མེད་ནས་རེས་གཟའ་ཟླ་བ་ནས་གཟའ་མཇུག་བར་དུ་རྒན་ལགས་མ་ཆེ་ཉིན་མཚན་ཉིན་ཞག་ཕྲུགས་དྲུག་ལ་རྒྱ་མི་རྐྱང་རྐྱང་གི་ཁོར་ཡུག་ནང་བོད་པ་ཕྲུ་གུ་ཚོ་གང་ས་སློབ་སྦྱོང་བྱེད་དགོས། བསམ་བློ་བཏང་སྟངས། རི་མོ་བྲིས་སྟངས། སྐད་ཆ་བཤད་སྟངས། གོན་ཆས་གོན་སྟངས་གང་ག་རྒྱ་གི་རིག་གཞུང་ལ་ཁྲིད་དགོས། ད་ང་ཚོ་ལ་ད་ལྟ་གི་ཁྲིམས་ཡིག་གསར་བ་དེ་ག་རེ་ལབ་དགོས་ན། རྒྱ་ནག་ལ་བོད་མི་རིགས་རྩ་བ་ནས་གཏོར་ཡ་ལ་རྒྱལ་ཁབ་ཀྱི་སྲིད་ཇུས་དང་འཆར་གཞི་ཡོད་པའི་ཐོག་ནས། ཁྲིམས་ཀྱི་སྒྲོམ་གཞི་ཡོད་པའི་ཐོག་ནས། རྒྱལ་ཁབ་ཀྱི་གཞུང་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་བོད་མི་རིགས་ཇེ་ནོ་སའིཌ་ཟེར་འདུག་རྒྱལ་བ་རིན་པོ་ཆེ་གིས་2020ནང་ནས་ཁལ་ཅར་ཇེ་ནོ་སའིཌ་ལ་བཀའ་སློབ་བྱས་པ། ད་ལྟ་དེ་ལག་བསྟར་བྱེད་དགོས། ད་མ་འོངས་པ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་ངེས་དེ་ཚོ་གི་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་སློབ་སྦྱོང་ཞིབ་པོ་སྤྲད་རེད་བ། ཁྲིམས་ཤེས་ཀྱི་ཡོད། འབུམ་རམས་པ་ཡིན། ཡ་རེད་མ་རེད་ཟེར་མང་པོ་ཡོད། ད་ICCཟེར་སོ། ཧོ་ལན་གྱི་རྒྱལ་ཁབ་རྒྱལ་སྤྱི་གི་ཁྲིམས་ཁང་ལ། International Criminal Court ལ་ད་ཇེ་ནོ་སའིཌ་ཁེ་སི་བཅད་ད། ཁྱི་བ་འཁྲབ། སྒོར་གཞས་བཤད། ཡ་གཏམ་བཤད་ཀྱི་མ་གཏམ་བཤད་ཀྱི། མི་མགོ་སྐོར་བཏང་བསྡད་པ་ལས་ཁ་ཡིག་ལག་ཡོད། རྒྱ་ནག་གཞུང་ད་ལྟ་གི་སྲིད་ཇུས་དེ་གཞི་འཛིན་གྱི་ད་ཁམས་ཅི་ཞིག་དང་། བོད་མིའི་སྒྲིག་འཛུགས་དང་སྲིད་སྐྱོང་གཅིག་པུ་ལྟད་མོ་བལྟས་བསྡད་དགོས་མ་རེད། རེད་བ། རྒྱུས་ཡོད་ངོ་གི་རྒྱུས་དང་། སློབ་སྦྱོང་ཡོད་ངོ་སློབ་སྦྱོང་བྱས། ད་ཤེས་ད་རེད་བ། མང་གཙོ་ལ་ང་ཚོ་Individual Initiative, Non-Governmental Organization གཞུང་ཁང་མ་ཡིན་པའི་ཚོགས་པ་མང་པོ་གི་ལས་འགུལ་བརྩམས་ཡག་གི་གོ་སྐབས་དང་རང་དབང་ཆ་རྐྱེན་ཆ་ཚང་སྤྲད་བཞག་རོགས། ཧ་གོ་སོང་། ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་རེད་ཟེར་དེ་ལ་སྐད་ཆ་བཤད་གི་ཡིན། ད་ང་ཚོ་ད་ལྟ་བར་དུ་སྐྱབས་བཅོལ་བ་རོགས་སྐྱོར་ཟ་ཡ་གཞན་བརྟེན་གྱི་བསམ་བློ་ཞིག་ཆེན་པོ་རེད། སྔ་མ་ནི་མགོ་སེར་གྱི་ཆུ་ནང་ལམ་སང་སྦྱིན་བདག་གི་ལྟ་བ་དེ་ཡོད་ང་ཚོ་ལ། ད་དེ་གད་སྙིགས་ལ་གཡུག་བྱས། བོད་ཁ་བ་གངས་ཅན་སྲོང་བཙན་སྒམ་པོ་གི་བརྒྱུད་པ། འཛམ་བུ་གླིང་གི་ཨི་རག་དང་ཨི་རན། ཨུ་ཛི་པེ་ཀི་སི་ཐན་བར་དུ་ཟ་མྱོང་གི་མི་རིགས་རླབས་ཆེན་དེ་གི་མི་རིགས་དེ་ཡིན་པའི་གི་བག་ཆགས་དང་སེལ་དགོས་ད་ང་ཚོ། ཧ་གོ་སོང་། ཟེར་ན། ད་སོ་སོ་ནང་ཁུལ་ནས་ཁྱེད་རང་ཚོ་ནང་ཁུལ་ནས་འདུག་ཁ་པར་ནས་ཕར་ཚུར་ཡི་གེ་བཏང་ན། དུས་དེ་མ་དུས་དེ་རིང་ནས་བཟུང་སྟེ་བོད་ཡིག་བྲིས་ཡ་འགོ་ཚུགས། བོད་ཡིག་ཡིན་གཅིག་མིན་གཅིག་དག་ཆ་ཞིག་དགོས་མ་རེད། བོད་ཡིག་འབྲི་ཡ། བོད་ཡིག་གཏག་ཡ། བོད་ཡིག་བོད་སྐད་བཤད་ཡ། དེ་ང་ཚོ་གི་རྒྱ་མི་ལ་རྣམ་འགྱུར་བསྟན་ཡ་གི་ཐབས་ལམ་ཡག་ཤོས་ང་ཚོ་གི་བྱེད་ཐུབ་ཡ། ང་ཚོ་ལག་པ་ཡོད་རྒྱུ་དེ་དེ་རེད་ད། དེ་འདྲ་སོང་ཙང་ངའི་རེ་བ་ལ་ག་རེ་ཡོད་ཟེར་ན། བོད་བོད་མི་སྒྲིག་འཛུགས་འོག་ལ་ང་ཚོ་ཌི་ཡ་སི་པོ་ར་ཊི་བེ་ཊན་ཟེར་གི་འདུག་འཛམ་བུ་གླིང་ག་ས་ག་ལ་འགྲམ་འདྲ་ཤར་འཇོག་བོད་པའི་སྤྱི་ཚོགས་དེ་ག་དེ་ག་རེ་བྱེད་དགོས་ཀྱི་རེད། བོད་ཀྱི་ཡི་གེ་ཆེན་པོ་གཙུག་ཏུ་བཀུར་བྱས། ལས་འགུལ་ག་རེ་སྤེལ་ཡིན། ཆོས་སྲིད་ཀྱི་བྱེད་སྒོ་ག་རེ་སྤེལ་ཡིན། འཕྲེད་དར་ག་རེ་བྲིས་ཡིན་ན། གསལ་བསྒྲགས་ག་རེ་བྱས་ཡིན་ན། བོད་ཡིག་སྦགས་སུ་བྱས། ཨ་ནི་ལས་ཀྱི་སྣེ་མོ་ཚང་མ་བོད་ཡིག་མཁས་པ་དེ་འདྲ་ཡོང་གི་མ་རེད་བ། བོད་ཡིག་ཤེས་ཀྱི་མེད་པ་ཡིན་ན། དེང་སང་དྲ་རྒྱ་དེ་ཚོ་རེད་བ། སོ་སོ་ཡ་མ། ཁ་པར་ནས་སྐད་ཆ་དྲིས། བོད་ཡིག་དག་ཆ་བཟོ་བཅོས་བརྒྱབ། ད་དུང་བོད་ཡིག་སྦགས་སུ་བྱས་ཏེ་ད་ཆོས་སྲིད་བྱེད་སྒོ། ཁྱབ་བསྒྲགས། འབོད་ཚིག་ག་རེ་བྱེད་དགོས་ན་བོད་ཡིག་གཙོ་འདོན་བྱེད་ཡ་གལ་ཆེན་པོ་རེད། བོད་ཡིག་དབང་གིས་ང་རང་ཚོ་ལྟ་བུ་ལ་མཚོན་ན་ཡུལ་མི་མཉམ་དུ་ཁྲིད་དགོས་ཡ། ཡུལ་མི་ལ་གོ་རྟོགས་སྤེལ་དགོས་ཡ། དེ་འདྲ་ཡིན་ན་ཕ་རན་སི་སྐད་རྒྱབ་ཡ། ཕ་རན་སི་ཡི་གེ་བྲིས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་རང་ཚོ་བོད་པ་ནང་ཁུལ་ལ་ཕ་རན་སི་སྐད་རྒྱབ་དགོས་མ་རེད། ཕ་རན་སི་ཡི་གེ་བྲིས་དགོས་མ་རེད། དབྱིན་ཇི་ཀྱང་དེ་བས་ཀྱང་བྲིས་དགོས་མ་རེད་བསམ་གི། དེ་འདྲ་སོང་ཙང་རྣམ་པ་ཚོ་ངོས་ནས་བོད་རིགས་ནང་ཁུལ་ལ། སྔ་མ་ནི་ང་ཚོ་དེ་ཚོ་ཚང་མ་ཕ་མ་རང་སྐྱོང་སློབ་གསོ་ང་རང་ཚོ་ཚང་མ་ཅིག་དབྱིན་ཇི་སྐད་དང་ཆ་ལེ་ཆུ་ར་ཕ་རན་སི་སྐད་ཆ་ལེ་ཆུ་ར་རྒྱག་ཡ་ང་རང་ནང་ཁུལ་དེ་འདྲ་བསམ་སྟངས་ཡོང་གི་འདུག་ཨ། ད་མ་འོངས་པ་དེ་རྩ་བ་ནས་དོར་བྱས། ང་ཚོ་བོད་པ་ནང་ཁུལ་ལ་བོད་སྐད་བོད་ཡིག་དོ་སྣང་བྱས། བོད་པའི་ནང་ཆོས་ལ་དོ་སྣང་བྱས། བོད་ཀྱི་ལོ་རྒྱུས་ལ་དོ་སྣང་བྱས། བོད་ཀྱི་གླུ་ལེན་གར་གཞས་གླུ་ཚིག་ག་རེ་ཡིན་ན་བོད་ཀྱི་སྲོལ་རྒྱུན་ཡ་རབས་ཀྱི་བོད་པ་རྣམ་པ་གཏོང་ཡག་གི་ལས་ཀ་ཆ་ག་རེ་ཡིན་ན་ང་ཚོ་བདག་པོ་རྒྱབ་ཡིན་ན། རྒྱ་ནག་ད་ལྟ་ཁྲོ་ཁྲོ་ཡོད། ད་ལྟ་ག་རེ་ཟ། མི་རིགས་མཐུན་སྒྲིལ། སྐྱོན་ལྡན་ཡར་ཐོན་གྱི་འཐུས་མི་ཟེར་ན་བོད་པ་གང་། བོད་པ་གཅིག་པོ་མ་རེད། ཡུ་གུར་མི་རིགས་རེད། སོག་པོ་རེད། ད་ལྟ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་ལ་ག་རེ་ལབ་དགོས་ན། རྒྱལ་སྤྱི་ནང་རྒྱ་མི་ཁོ་རང་ཚོ་གི་དཔེ་གཏན་འབེབས་བྱེད་རྒྱུ་གི་ཐ་སྙད་བེད་སྤྱོད་བཏང་བྱས་ཁོང་ཚོ་གི་མི་རིགས་56ཡོད་ཟེར་གི། ད་ལྟ་ཁྲིམས་ཡིག་དེ་གི་མི་རིགས་55གི་ཐོབ་ཐང་འཕྲོག་གི་ཡོད། འཕྲོག་གི་སོང་། དེ་ནས་དེའི་ལས་བྱེད་སློབ་གྲྭ་ཁག་དང་རྒྱ་ནག་དྲིལ་བསྒྲགས་ལ་ག་རེ་ལབ་ཡོད་ན། ཁྱེད་རང་ཚོ་ཀྲུང་ཧྭ་མི་རིགས་ལབ། ཀྲུང་ཧྭ་མི་རིགས་ཟེར་ད་ཧ་གོ་གི་ར། ཀྲུང་ཧྭ་མིན་ཙུ་ལབ་ད་རྒྱ་མི་སྐད་ལ། ཀྲུང་ཧྭ་ཟེར་ན་རྒྱ་རིགས་ལབ་ཡོད་ཧ་གོ་སོང་། ངོ་མ་ཡིན་ན། དེ་ན་འུ་ཅག་དེ་ད་གི་ལབ་རྒྱ་རིགས་ལ་ཧན་ཙུ་ལབ་གི་བདེན་པ་རེད། ངོ་མ་ཧན་ཙུ་ལབ་གི་ར། དེང་སང་རྒྱ་མི་གི་ཆབ་སྲིད་བརྗོད་ཀྱི་ར། ཧྭ་ཧྲིན་ལབ་གི་ཡོད། ཀྲུང་ཧྭ་མིན་ཙུ་ལབ་གི་ཡོད། ད་བོད་པ་ཚོ་དེང་སང་ཁྱེད་རང་ཚོ་བོད་པ་ཟེར་ནི་ཡོད་མ་རེད་ད། ཁྱེད་རང་ཚོ་རྒྱ་རིགས་རེད་ད་ཟེར་གི་ད། ད་དེ་འདྲ་གི་མི་རབས་གསར་པ་ཚོ་ཀླད་པ་ནང་ལ་ཡ་ཐབས་ཤེས་བསྟེན་དགོས། བོད་མི་རིགས་ཡིན་པ། ང་ཚོ་བོད་མི་ཡིན་པ། ལོ་རྒྱུས་ཡོད་པ། འཐབ་རྩོད་ཡོད་པ། མདུན་ལམ་ཡོད་པ། མི་རིགས་ཀྱི་མིན་པ་དེ་བསམ་བློ་རྩ་བ་ནས་གཏོར་ཡ་ཐབས་ཤེས་བསྟེན་དགོས། དེ་གཏོར་མ་ཐུབ་ཡ་དེ་གི་ལས་འགན་དེ་ལོ་ལྡོག་ཏུ་ཁ་གཏད་བཅག་ཡ་ལས་འགན་གྱི་འགོ་ཁྲིད་དེ་ང་ཚོ་བཙན་བྱོལ་རང་དབང་ལྡན་ལྡན་གྱི་བོད་མི་ཚོ་གི་འགན་འཁྱེར་དགོས་ཀྱི་རེད། བོད་མི་ཚོ་གི་བོད་ཡིག་བདག་པོ་རྒྱབ། བོད་ཡིག་ཡོད་ནི་ཉི་མ། བོད་ཡིག་འབྲི་མཁན་ཡོང་ནི་ཉི་མ། བོད་ཡིག་བཀོལ་སྤྱོད་བྱེད་མཁན་ཡོད་ནི་ཉི་མ་དེ་ནས་བཟུང་སྟེ་རྒྱ་ནག་གི་བོད་རྩ་མེད་བཟོ་ཐུབ་ཡོད་མ་རེད། ཧ་གོ་སོང་། ཉི་མ་གཅིག་གཉིས་ཀྱི་ལས་འགུལ་སྐོར་ཆུ་ཚོད་ཁ་ཤས་སྐད་ཅོར་བརྒྱབ་པ་དེ་གིས་དུས་ནམ་ཡང་རྒྱ་མིའི་ཁ་གཏད་བཅག་ཐུབ་ཀྱི་མ་རེད། ཡིན་ན་རྒྱ་མི་ལ་གནོན་ཤུགས་ཀྱིས་སླེབས་ཀྱི་རེད་པ་སླེབས་ཀྱི་རེད། བོད་ཀྱི་རྩ་དོན་མངོན་འདོད་ཐུབ་ས་དེ་རྒྱལ་བ་སྟོང་གི་བདག་པོ་གི་ད་འདས་པའི་ལོ་65ལ་བཀའ་སློབ་ག་རེ་ཕེབས་རེད། བོད་ཀྱི་སྐད་ལ་བདག་པོ་རྒྱབ། བོད་ཀྱི་ཡི་གེ་ལ་བདག་པོ་རྒྱབ། བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་གསུང་ཡ་དེ་ད་དེང་སང་ཧ་གོ་གི་འདུག་ད་ལྟ་གོ་དུས་ད་ལྟ་འཛམ་བུ་གླིང་ན། བོད་ཀྱི་ཁ་ལག་ལ་དགའ་བོ་ག་ཚོད་བྱེད་ཀྱི་འདུག་བོད་ཀྱི་དབང་རྩ་ལ་དགའ་བོ་བྱེད་ནི་ག་ཚོད་འདུག་བོད་ཀྱི་ནང་ཆོས་སྤྱི་ལ་དོ་སྣང་བྱེད་ནི་ག་ཚོད་འདུག་མཐར་ངོ་མ་ལྷག་དཀར་གྱི་གཞས་ཡིན་ན་དེང་སང་ཡུལ་མི་མང་རུ་མང་རུ་ཉམས་ཆུང་ཞིག་འདུག་དེ་ག་རེ་བྱས་ནི་རེད། བོད་མི་རིགས་འདི་གི་བསོད་ནམས་དང་རླུང་རྟ་དེ་དར་གི་འདུག་དེ་རྒྱ་མི་གི་མིག་གི་འབག་བཙོག་བྱས་ད་རྩ་མེད་བཟོ་ཡ། འཆར་གཞི་ལྡན་པ་ཁྲིམས་དང་ལྡན་པ་བཟོ་གི་ཡོད་ད། ད་འཛམ་བུ་གླིང་ལ་ཇི་ནོ་སའིཌ་བ། ཨོ་པོ་སི་ཀིའུ་ཤན་བྱེད་ཡག་གི་ང་ཚོ་ལ་ཇུས་ས་དཔང་རྟགས་རྒྱ་ནག་གཞུང་གི་གཏན་འབེབས་བྱེད་དགོས་དོ། དེ་འདྲ་སོང་ཙང་དེའི་ལས་ཀ་དེ་ཚར་ཡོད་མ་རེད། ད་ལྟ་རྒྱ་ནག་ལ་རྙོག་དྲ་མང་པོ་འདུག་ངས་གཅིག་གཅིག་གཉིས་གཉིས་བཤད་གི་མེད། ད་ལྟ་གི་ཞི་ཅིན་ཕིང་གི་འགོ་ཁྲིད་དེ་ལོ་ཁ་ཤས་ནང་ནས་མར་ར་ལུག་ཡ་རེད་ད། དེ་ཉི་མ་ནས་བཟུང་སྟེ་གཞིས་བྱེས་མཉམ་འཛོམས་ཡོང་བ་ཡིན་ན་ང་ཚོ་བོད་ནང་ལ་འཁྱེར་ཡ་དེ་བོད་ཀྱི་སྐད་ཡིག་གི་བསྟན་པ། མར་ར་མ་དག་རྒྱུན་འབྱམས་མིན་པའི་བོད་འཐུས་ཚང་བ་ཅིག་བོད་སྐད་བཤད་ཡ་བོད་ཡིག་གི་གོ་རྟོགས་བྱང་ཆུབ་པ་ཅིག་བོད་ནང་མར་ར་ནང་འདྲེན་བྱེད་ཐུབ་ཡ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གྲྭ་ས་སེ་འབྲས་དགའ་གཙོར་བྱས་པའི་རིས་སུ་མ་ཆད་དགོན་སྡེ་ཁག་གི་དང་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཡི་ལོ་65ལ། བོད་པ་ཚོ་གཙོར་བྱས་ཧི་མ་ལ་རི་ལྗོངས་རོགས་པ་བྱས་བྱས་བོད་ཀྱི་སངས་རྒྱས་བསྟན་པ་ལུང་རྟོགས་བསྟན་པ་རིན་པོ་ཆེ་ཡག་ཐག་ཆོད་བཙན་ཤེད་ལ་གནས་ཐུབ་ཡོད། དེ་མང་པོ་བོད་ལ་ནང་འདྲེན་ག་འདྲ་བྱེད་ཐུབ་ཀྱི་འདུག་དེ་གི་ཉི་མ་དེ་ཏན་ཏན་ཤར་གི་རེད། དེ་མ་ཤར་བར་དུ་ད་ང་རང་ཚོ་ངོས་ཚང་མ་བོད་སྐད་འདོན་ཡ། བོད་ཡིག་འབྲི་ཡ། བོད་ཡིག་ཀློག་ཡ། ཡར་མར་སོ་སོ་ཕྲུ་གུ་ཡིན་ན་རེད། སྤུན་ཀྱག་ཡིན་ན་དོ་སྣང་དེ་ཙམ་མེད་ང་ཚོ་ལ་ནི་སྐུལ་ལྕག་གཏོང་རོགས་བྱེད་ཟེར་ཡང་ཐུགས་རྗེ་ཆེ། L'objectif que nous rassemblons aujourd'hui, c'est bon, évidemment protester contre l'adoption dite loi chinoise pour mettre en avant l'unité interethnique. Qu'est-ce que ça cache ? C'est un arbre qui cache en forêt. Ça, cette nouvelle législation, en fait, cache tout un programme de génocide de l'identité nationale du Tibet. Avec l'aide de l'Union soviétique stalinienne, la Chine s'est permis d'envahir militairement le Tibet. Et Tibet perd sa souveraineté en se contrôle de son territoire. Mais dans la tragédie, il y a des positifs. 62 Dalai Lama sont morts, environ 80 000 ont བའི་ཨང་ལི་ཕིལ། ལིག་ཏི་ལ་ཆི་པའི་ཨ་ཏ་པི་ལི་ཨེ་ཏ་པི་ལི་སོང་གོ་བོག་ནོ་མ་ལི་ཇི་ཊིམ་དུ་ཆི་པའི་ལིག་པི་པི་ཝུན་ཅ་པོང་ཌི་ཝེ་ལོབ་པི་ཏུ་ཏུན་ཀོ་མུ་ནི་ཊི་དེ་ལ་རྒྱལ་སོ་ག་དང་མཐའ་མཚམས་པེ་ཡི་ཨ་ཐ་ཝེ་ལ་མོ། སོ་ལི་ཇི་དེ་ས་སན་དུ་ལི་ད་ལི་ལ་མ་ནུ་མི་ནོ། ནོ་ཐོ་གོ་སི། ཁོང་དང་། སོགས་ཏེ་ཕན་སེབ་དེ་ནང་རྒྱ་ལོ། L'atout, la puissance de message constituée par sa dimension de non-violence, cette renonciation à la violence, contrairement aux méthodes et l'approche adoptée par le régime autocrate dictatorial. Et il y a une attention toute particulière de la part du gouvernement de démocratie occidentale par rapport aux causes défendues par le peuple tibétain ces dernières 65 années. Et maintenant, nos autorités chinoises, ils osent légiférer son programme de génocide sans avoir de crainte de punition internationale, sanctions internationales. Parce que le régime de Xi Jinping est convaincu que les Européens et les Américains regardent en direction de la Chine comme un marché de consommateurs, comme l'usine du monde qui fournit toutes sortes de matériel, production. Donc tout le marché européen, les Occidentaux sont plus ou moins alimentés par le marché chinois, l'usine chinoise. Donc, tout ce qui gravite autour de Tibet, les Chinois se disent que nous avons maintenant une carte blanche pour perpétuer un génocide dans l'impunité internationale. Sauf que, dans une tragédie, ils essayent toujours de cibler le peuple tibétain, ouïghour et mongol, et pour booster le nationalisme han chinois. Donc, dans des régimes totalitaires, sous le leadership de l'autocratie de Xi Jinping, tout n'est pas en rose. Les régimes sont au bord d'éclatement, au bord de chute imminente. Il y a beaucoup de factions au sein de l'armée, au sein des leaderships communistes, s'affrontent. Et ils ont trouvé pour cacher les faiblesses, diviser interne, un lutte intestine pour le pouvoir, ils ont trouvé, ils brandissent les Tibet comme étant une menace. Sauf que nous, les Tibétains, nous ne devons pas nous décourager à cause du discours flamboyant de la Chine. Le régime en train de perdre ses pieds. Leur meilleur allié de la Chine, c'est M. Poutine. Regarde ce qui se passe suite à l'opération spéciale militaire de Poutine en Ukraine. Maintenant, même à Moscou, même à Saint-Pétersbourg, on voit le fumée noire jour et nuit. La conséquence directe de ces mésaventures coloniales. Et donc, meilleur allié de Xi Jinping, c'est Poutine. Tout ce qu'il a fait, Xi Jinping, depuis qu'il est arrivé au pouvoir, il s'est aimé exactement, mot à mot, geste par geste, à M. Poutine. Exemple, Poutine a resté deux mandats au pouvoir. Ensuite, il a fait changer, mais il est revenu au poste de Premier ministre. Après, il est revenu aux présidences. Il a fait amender la constitution russe, n'est-ce pas, de la fédération russe. Ce qu'il a fait exactement pareil. Xi Jinping est arrivé au pouvoir, il est resté au pouvoir. La constitution chinoise limite le mandat de président. Il a fait changer la constitution pour qu'il puisse rester toute sa vie au pouvoir. Sauf que l'heure de fin est sonnée en Russie et celle de la Chine est imminente. Donc ce qui est le plus important, nos amis français, européens, nos amis de ceux qui soutiennent à la vérité, à la justice, à la cause tibétaine, toujours supporter les Tibétains, venir aux côtés tibétains, fait entendre voix de Tibet et qui accompagne effectivement une poursuite judiciaire internationale contre la génocide de Tibet perpétré par le gouvernement chinois. Ça, c'est un projet, une action qu'on doit absolument mener pour mettre les Chinois devant ses responsabilités. Voilà. Donc, je vais m'arrêter ici. Il y a beaucoup de personnalités qui sont, surtout mon collègue. Merci beaucoup, hein. Secretary Dilip Kotikalchi, Mega Gombe. རྒྱ་ནག་གཞུང་གིས་ཕྱི་ཟླ་3པའི་ནང་ལོགས་ལ་ཁོང་ཚོས་ཀྱིས་ད་ཁྲིམས་ཤིག་གཏན་འབེབས་བྱས་འདུག་ད་ཁྲིམས་དེ་གི་མིང་ལ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ལབ་ནས། ད་ཚིག་དེ་ད་སྙན་པོ་ཞེ་པོ་ཅིག་འདུག་དེའི་ཁྲིམས་དེ་ཁོང་ཚོས་ཀྱིས་ཕྱི་ཟླ་3པ་ལ་གཏན་འབེབས་གནང་ཚར་བ་ཅིག་རེད། ཨ་ནི་ཕྱི་ཟླ་7པའི་ཏ་རིག་1་ད་རིང་ཉིན་མོ་ནས་ད་བོད་ནང་ལོགས་ལ་ཨ་ནི་ཁྲིམས་འདི་ཨ་ནི་ལག་བསྟར་གནང་ཡོད། སོང་ཙང་ད་ཡང་རྒྱ་ནག་གིས་བོད་ནང་ལོགས་ལ་ཡོད་པའི་གི་ད་བོད་མི་རིགས་གཙོས་པའི་གི་མི་རིགས་གཞན་པ་དེ་ཚོ་ལ་ཁྲིམས་འདི་གི་ཐོག་ནས་སོ་སོའི་གི་རིག་གཞུང་དང་སོ་སོའི་གི་སྐད་ཡིག་འདི་ཨ་ནི་སྦྱང་ཡ་མེད་པ། འདི་རྒྱ་ནག་གི་སྐད་ཡིག་ཐོག་ནས་སློབ་གྲྭའི་ཕྲུ་གུ་ལ་ད་ཡི་གེ་བསླབ་ཡ་དེ་འདྲ་ཞིག་གི་ད་ཁྲིམས་ཡིག་འདི་ཁྲིམས་འགལ་ཅིག་ཆགས་ཡོད་པ། རྒྱ་ནག་གཞུང་གིས་ད་ལྟ་ཁོ་རང་ཚོ་རང་གི་ས་ནས་ཡི་གེ་ཡོད་པ། དེ་ཡང་ད་ང་ཚོ་བཙན་བྱོལ་གཞུང་གི་བཀའ་ཤག་ནས་དེ་སྔ་ཕྱི་ཟླ་3པ་ལ་འདི་གི་ཐོག་ལ་ཨ་ནི་ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་གི་ཐོག་ནས་ཨ་ནི་གྲོས་ཆོད་བཞག་ཡོད་རེད། ཨ་ནི་དཔལ་ལྡན་སྤྱི་འཐུས་ལྷན་ཁང་ནས་ཀྱི་གལ་སྲིད་ཉེ་ཆར་སྤྱི་ཟླ་9པའི་གི་ནང་ལོགས་ལ་ད་ལྟ་ང་ཚོས་སྤྱི་ཟླ་5པའི་ནང་ལོགས་ལ་ཚོགས་ཐེངས་དང་པོ་ཚུགས་པའི་སྐབས་ལ་ཨ་ནི་རྒྱ་ནག་གི་ཁྲིམས་ཡིག་འདི་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་གི་གྲོས་ཆོད་བཞག་ཡོད་རེད། སོང་ཙང་ད་འདི་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ང་ཚོའི་བོད་ཀྱི་མི་རིགས་བོད་ཀྱི་སྐད་ཡིག་འདི་རྩ་གཏོར་བཏང་ཡག་གི་ཆེད་དུ་ཁྲིམས་ཡིག་འདི་ཡིན་དུས་ཀ་ནི་ང་ཚོ་ཚང་མས་ད་རིང་དེ་ལ་ངོ་རྒོལ་ཡ་འདི་གལ་ཆེན་པོ་ཞིག་ཡིན་ད་འདི་ལ་ངོ་རྒོལ་བྱེད་དགོས་པ་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད་པ་འདི་གི་བརྡ་ལན་བཏང་གི་ཡོད་རེད་ཟེར་ནས་འོ་དེ་རེད་ཞུ་ཡ། ད་བོད་ནང་ལོགས་ལ་འདི་ད་ལྟ་ཁྲིམས་ཡིག་འདི་གཏན་འབེབས་གནང་བ་ཙམ་རེད་མ་གཏོགས་འདི་གི་ཐོག་ནས་ད་ལྟ་ལག་བསྟར་བྱེད་ཀྱི་ཡོད་པ། ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་ཆ་ཚང་ཁོ་ཚོས་ཀྱི་ཉམས་ཆག་གཏང་གི་ཡོད་པ། ད་སློབ་གྲྭའི་ནང་ལོགས་ལ་བོད་ཀྱི་སྐད་ཡིག་སྦྱོང་ཡ་ཡོད་ན་འདི་ལ་སྐར་མ་སྤྲད་ཡ་མེད་པ། ཨང་ཀི་སྤྲད་ཡ་མེད་པ། ཕྲུ་གུ་ཡིག་ཚད་བཏང་ན་གི་བོད་ཀྱི་སྐད་ཡིག་གི་ཨ་ནི་ཨང་ཀི་ལོན་པ་ཡིན་ན་གི་བེད་སྤྱོད་མེད་པ་བཟོས་ཕྱིན། ག་ལེ་ག་ལེ་ཁོ་ཚོས་ཀྱི་སྐར་ཆ་སྤྲད་ཡ་མེད་པ། ད་ང་ཚོས་མཱག་སི་ལབ་ཀྱི་བ་དེ་འདྲ་སྤྲད་ཡ་མེད་པ་བཟོས་ཕྱིན་ནས་ད་ཆད་ང་ཚོའི་བོད་ཀྱི་ནང་ལོགས་ལ་ཡོད་པའི་གི་སློབ་ཕྲུག་བོད་པའི་གཞོན་སྐྱེས་དེ་ཚོ་ལ་བོད་ཡིག་སྦྱངས་ན་ཨ་ནི་མདུན་ལམ་མེད་པ། འདི་ལ་དབྱིངས་མེད་པ་བཟོ་ཡ་ཆེད་དུ་ད་ཁོ་ཚོས་ཀྱི་ཁྲིམས་ཡིག་དེ་འདྲ་བཟོས་ནས་འདི་ལག་བསྟར་བྱེད་ཀྱི་ཡོད་པ་དེ་ད་ང་ཚོས་ཧ་གོ་གི་རེད། སོང་ཙང་ད་བོད་ནང་ལོགས་ལ་གཉའ་གནོན་བཤུ་གཞོག་བོད་ཀྱི་སྐད་ཡིག་རིག་གཞུང་གོམས་གཤིས་ང་ཚོའི་གི་བོད་ཀྱི་ས་ཁུལ་ཁོ་རང་ཁོ་ཚོས་ཀྱི་ཁོར་ཡུག་བཙོག་པ་བཟོ་གི་ཡོད་པ། ག་ཚད་བཙན་སྐུལ་བྱེད་ཀྱི་ཡོད་པ་དེ་ཚོ་ཆ་ཚང་ལ་ང་ཚོ་ཚང་མས་ཀྱི་ངོས་ལེན་རྩ་བ་ཉིད་ནས་མེད་པའི་གི་ཐོག་ད་ང་ཚོ་ལ་ག་རེ་ཡོད་རེད། ང་ཚོའི་བཙན་བྱོལ་ལུང་པ་ལ་སླེབས་བྱས་ནས་རང་དབང་གི་ལུང་པ་ལ་སླེབས་བྱས་ནས་ང་ཚོའི་ལག་པ་ལ་ག་རེ་ཡོད་རེད། ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། འོ་དེ་ང་ཚོས་བསམ་བློ་བཏང་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་ཚང་མ་བཙན་བྱོལ་ནང་སླེབས་བྱས་ནས་ད་ལྟ་ང་ཚོའི་དེ་དུས་ཚང་མ་ཡར་ལངས་བྱས་ནས་སྐད་ཆ་བཤད་ཡ། ད་ང་ཚོ་ཚང་མ་འདིར་ཆ་རོགས་ལ་འཛོམས་ཡ་དེ་དང་པོ་ང་ཚོ་ག་རེ་དྲན་པ་ཉར་དགོས་རེད་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ནས་ད་ང་ཚོ་ད་ལྟ་བཙན་བྱོལ་གྱི་ལུང་པ་ནང་ལ་ལུང་པ་མང་པོ་ཅིག་ལ་འདུག་ཆགས་ཅིག་སྤོབས་པ་ལྡན་པའི་གི་ཐོག་ནས་སོ་སོ་རྐང་པ་སྒང་ལ་ལངས་བྱས་ནས་འཚོ་བ་སྐྱེལ་ཐུབ་ཡ། དེ་འདྲས་ཅིག་ཡོང་བ་དང་པོ་ང་ཚོ་ཐོག་མ་དེ་ལ་མི་རིགས་ཀྱི་ལ་རྒྱ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་དེ་ པར་ཡིན་ན་ཡང་འཆར་ཆོག་གི་མེད། ཉར་ཆོག་གི་མེད། སྐྱབས་མགོན་རིན་པོ་ཆེ་མཚན་བོས་ཆོག་གི་མེད། དེ་ཚོ་ང་ཚོས་ཀྱི་དང་པོ་དེ་སེམས་ལ་ཉར་དགོས་རེད་བསམ་གྱི་འདུག་དེ་ནས་ང་ཚོ་རང་བཞིན་གྱིས་བོད་པ་ཡིན་པའི་གི་ཞག་རྩི་དང་བོད་པའི་ཡིན་པའི་ལ་རྒྱ་དེ་སླེབས་ཀྱི་རེད་བསམ་གྱི་འདུག་བ། དེ་ནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ང་ཚོས་བཙན་བྱོལ་ལ་འབྱོར་མ་ཐག་སློབ་གྲྭ་བཙུགས་དགོས་ཡ། གྲྭ་ཚང་བཙུགས་དགོས་ཡ། སྨན་ཁང་བཙུགས་དགོས་ཡ། རྒན་གསོ་ཁང་བཙུགས་དགོས་ཡ། གཞིས་ཆགས་ལོགས་སུ་བཙུགས་དགོས་ཡ་གི་དམིགས་ཡུལ་དེ་ད་ད་རིང་དེ་ཆགས་ཀྱི་འདུག་སྤྱི་འཐུས་རྒན་པ་གིས་གསུངས་སོང་། ད་རིང་ང་ཚོའི་ཉི་མ་འདི་ལ་ད་བཀའ་དྲིན་ཆེ་གསུམ་པ་ཚོགས་ཀྱི་འདུག་བོད་ནང་ལོགས་ལ་རྒྱ་ནག་གིས་དུས་ཚང་མ་མེད་པ་བཟོ་དགོས་ར། སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ད་ལྟ་སླར་གསོ་བྱས་བྱས་ད་འདི་ང་ཚོའི་གི་བདག་པོ་རྒྱག་དགོས་ཡ་འདི་ད་ང་ཚོའི་ལག་པ་ལ་རག་ལས་ཡོད་རེད། སོང་ཙང་ད་ང་ཚོའི་ཚང་མས་གི་ད་སློབ་སྤྱི་ཕྲུ་གུ་གི་ལས་འགན་ག་རེ་རེད། སློབ་མ་རྣམས་ཀྱི་ལས་འགན་ག་རེ་རེད། ཕ་མ་རྣམས་ཀྱི་ལས་འགན་ག་རེ་རེད། གྲྭ་བཙུན་སྔགས་གསུམ་གྱི་ལས་འགན་ག་རེ་རེད། བོད་མིའི་སྒྲིག་འཛུགས་ནང་ནས་ཨ་ནི་སྤྱི་འཐུས་ལྷན་ཁང་གི་ལས་འགན་ག་རེ་རེད། བཀའ་ཤག་ལས་འགན་ག་རེ་རེད། འོས་བསྡུ་ལྷན་ཁང་གི་ལས་འགན་ག་རེ་རེད། ཁྲིམས་ཞིབ་ཁང་གི་ལས་འགན་ག་རེ་རེད། སོ་སོ་སོའི་གི་ལས་འགན་དེ་ཏག་ཏག་ཅིག་བྱས་པ་ཡིན་ན་རྒྱ་ནག་གིས་བྱེད་མ་ཐུབ་ཡ་དེ་ཨ་ནི་ད་དངོས་གནས་དྲང་གནས་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་བ་གཞིར་བཟུང་གིས་ང་ཚོ་བྱེད་ཐུབ་ཀྱི་རེད་བ། སོང་ཙང་དང་པོ་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཀ་བ་གསུམ་ཡོད་རེད་བ། ཀ་བ་གསུམ་གྱི་ནང་ལོགས་ནས་ད་མཐོ་ཤོས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་དེ་ག་རེ་རེད་ཞུས་པ་ཡིན་ན། མི་མང་ལ་གཉའ་གནོན་ཤུགས་ཆེ་ཡོང་གི་ཡོད་བ། མི་མང་ལ་དྲང་པོ་མེད་པ་ཡོང་གི་ཡོད་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྟག་ཞིབ་བྱེད་དགོས་ཡ་དེ་རྒྱ་ནག་གཞུང་གིས་བཙུགས་ཐུབ་ཀྱི་ཡོད་མ་རེད། ང་ཚོའི་དེ་ལ་བཙན་བྱོལ་གཞུང་བཙུགས་བཞག་ཡོད་རེད་བ། སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་དེ་དང་པོ་ཉིད་ནས་ཡག་པོ་བྱས་ནས་ངོ་བོ་བྱས་ནས་ཟིན་བྱས་ནས་ལས་འགན་དེ་འཁྱེར་དགོས་རེད། མ་གཞི་མི་མང་ལ་རྒྱ་ནག་ནང་བཞིན་གྱི་ཕར་གཉའ་གནོན་ཤུགས་ཆེ་དང་ཁྲིམས་དང་དྲང་པོ་ཡོང་གི་མེད་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་ལ་མཐོང་མ་སོང་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ཟེར་ལ་ངོ་འདི་ཞུ་ཡ་ཡིན། དེ་ནས་ཨ་ནི་གལ་ཆེ་ཤོས་དེ་ད་བཀའ་ཤག་རེད། འཛིན་སྐྱོང་རེད། འཛིན་སྐྱོང་གི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་ཡ། འཛིན་སྐྱོང་གི་ཐོག་ནས་ད་མི་མང་གི་བདེ་སྡུག་སེལ་དགོས་ཡ། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་སྙོབ་དགོས་ཡ། དེ་ཚོ་ཚ་ཚ་འུར་འུར་ངང་ནས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་གནང་དང་གནང་བཞིན་པ་རེད། སོང་ཙང་འདི་ལ་དོ་ཕོག་ག་དུས་ཡིན་ན་ཀྱང་འདི་ལས་ཡར་རྒྱས་བཏང་བྱས་ནས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ཁྲིམས་བཟོ་ལྷན་ཚོགས་ཆགས་དུས་ད་ཁྲིམས་བཟོ་ལྷན་ཚོགས་ཡིན་དུས་ག་ནས་ད་ད་ལྟའི་གི་ཁྲིམས་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟའི་རྒྱ་ནག་གཞུང་གིས་འདི་ཁྲིམས་ཡིག་བཟོས་པ་འདི་རྒྱ་ནག་གི་རྩ་ཁྲིམས་ཨང་ཀི་4པ། ཨར་ཊི་ཀལ་4པ་ནས་འགལ་གྱི་ཡོད་རེད། ད་ལྟའི་ང་ཚོ་གི་ཁྲིམས་ཡིག་འདི་བཟོས་ཡོད་རེད། ད་ང་ཚོའི་བཙན་བྱོལ་གཞུང་ནང་ལ་ཡོད་པའི་གི་ཁྲིམས་བཟོ་མཁན་དེ་ད་ང་ཚོ་ཆགས་ཡོད་རེད། སྤྱི་འཐུས་ལྷན་ཚོགས། ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་མི་མང་ལ་མང་གཙོ་ཚད་དང་ལྡན་པ་དགོས་ཡ་གི་ཁྲིམས་ཡིག་དེ་ཚོ་ཏག་ཏག་མ་བཟོས་བྱས་ནས་ཨ་ནི་ཁྲིམས་ཀྱི་བསྐྱར་བཅོས་དེ་ཚོ་ཨ་ནི་མི་མང་ལ་དཀའ་ངལ་ཆེ་རུ་འགྲོ་ཡ། མི་མང་ནང་ལོགས་ལ་འཐོར་བཤིག་འགྲོ་ཡ། ཆོལ་ཁ་ཆོས་ལུགས་ནང་ལོགས་ལ་དབྱེ་བ་འགྲོ་ཡ་གི་དེ་འདྲས་ཀྱི་བཅའ་ཁྲིམས་ནང་ལོགས་ལ་ཡོད་པ་ཡིན་ན་དེ་ཚོ་བཅའ་ཁྲིམས་དེ་ངེས་པར་དུ་མེད་པ་བཟོས་བྱས་ནས་མི་མང་ལ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་དང་མི་མང་ལ་ཐོབ་ཐང་འདྲ་མཉམ་དགོས་ཡ་གི་བཀའ་ཁྲིམས་དེ་ཚོ་ཏག་ཏག་བཟོ་དགོས་ཡ་དེ་འདི་སྤྱི་འཐུས་ལྷན་ཁང་གི་ལས་འགན་ཆགས་ཀྱི་ཡོད་རེད། འདི་ང་ཚོའི་ངོས་ནས་ཏན་ཏན་གྱི་འཁྱེར་དགོས་རེད། མ་གཞི་འདི་འགྲིག་གི་ཡོད་མ་རེད་བསམ་གྱི་འདུག་རྒྱ་མི་མང་ལ་བསྡད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད། སོང་ཙང་ད་འདི་ཞུ་ཡ། དེ་ནས་རང་དབང་ཅན་གྱི་སྡེ་ཚན་འདུག་ཨ། རང་དབང་ཅན་གྱི་སྡེ་ཚན་ནང་ད་འོས་བསྡུ་ལྷན་ཁང་རེད་བ། ད་ལྟ་རྒྱ་ནག་གཞུང་གིས་མི་མང་ལ་འོས་བསྡུ་དང་མི་མང་ལ་ཐོབ་ཐང་གང་ཡང་སྤྲད་ཀྱི་ཡོད་མ་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རང་དབང་ཅན་གྱི་སྡེ་ཚན་ནང་ལ་འོས་བསྡུ་ལྷན་ཁང་ཡོད། འོས་བསྡུ་ལྷན་ཁང་ངོས་ནས་ལས་འགན་ག་རེ་རེད་ཞུ་བ་ཡིན་ན། མི་རེ་ངོ་རེ་ལ་མང་གཙོའི་གི་ཐོབ་ཐང་རྩ་ཆེ་ཤོས་དེ་མི་མང་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་དེ། འདི་མ་སྤྲད་པ་ཡིན་ན་འདི་འོས་བསྡུ་ལྷན་ཁང་གི་ལས་འགན་འགྲིག་གི་ཡོད་མ་རེད། ལས་བྱེད་ནོར་སྐྱོན་ཡོད་ན་མི་མང་ནོར་སྐྱོན་འདི་ལ་ངེས་པ་བཏང་དགོས་རེད། མ་གཞི་མི་མང་གང་ཚང་ལ་ཨ་ནི་འོས་ཤོག་གི་ཐོབ་ཐང་དེ་མ་སྤྲད་པ་ཡིན་ན་འདི་འོས་བསྡུ་ལྷན་ཁང་གི་ལས་འགན་དེ་འགྲིག་གི་ཡོད་མ་རེད། འདི་རྒྱ་ནག་ལ་བརྡ་ལན་ལོག་པ་ཞིག་འགྲོ་གི་ཡོད། རྒྱ་ནག་ལ་དགོས་པའི་གི་བརྡ་ལན་འདི་འགྲོ་གི་ཡོད་རེད་ད། སོང་ཙང་སོ་སོའི་ངོས་ནས་རང་དབང་ཅན་གྱི་སྡེ་ཚན་ཡིན་ན་རེད། འཛིན་སྐྱོང་ཡིན་ན་རེད། སྤྱི་འཐུས་ལྷན་ཁང་ཡིན་ན་རེད། ཁྲིམས་ཞིབ་ལྷན་ཁང་ཡིན། སོ་སོ་སོའི་གི་ལས་འགན་དེ་མ་འཁྱེར་བ་ཡིན་ན་རྒྱ་ནག་ལ་དགོས་ཡ་ཡི་ལས་ཀ་དེ་ང་ཚོས་བྱེད་ཀྱི་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། དེ་ནས་ད་རང་དབང་ཅན་གྱི་སྡེ་ཚན་ཡིན་པ། ད་དེ་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་སློབ་གྲྭ་སློབ་ཕྲུག་དང་སློབ་མ་ཚོའི་གི་ལས་འགན་ག་རེ། སློབ་ཕྲུག་དང་སློབ་མ་ཚོའི་གི་ལས་འགན་དེ་བོད་ཀྱི་སྐད་ཡིག་བདག་པོ་རྒྱག་ཡ། བོད་ཀྱི་སྐད་ཡིག་དེ་ལྷག་པར་དུ་ད་ང་ཚོས་བེད་སྤྱོད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་སློབ་ཕྲུག་སློབ་མ་རྣམས་ཚོས་ཀྱི་གང་བྱེད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ཅིང་སེམས་ཤུགས་མེ་ནང་བཞིན་འབར་བྱས་ནས་བོད་ཀྱི་སྐད་ཡིག་དེ་ཚང་མ་སྦྱང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེའི་ཆེད་དུ་སློབ་གྲྭ་བཙུགས་བཞག་ཡོད་རེད། ད་ལྟ་རྒྱ་གར་ནང་ལོགས་ནས་ད་ང་ཚོའི་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་བོད་རིགས་ཚོགས་པ་གཙོས་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་དེ་ཚོའི་འགན་འཁུར་བྱས་ནས་ད་ལྟ་དེ་ཟུར་གྱི་སློབ་གྲྭ་དེ་ནས་ཡོད་པ་ང་ཚོའི་གི་གཟའ་མཇུག་གི་སློབ་གྲྭ་དེ་ཚོ་ལ་ང་ཚོས་ཏན་ཏན་གྱི་ཨ་ནི་མཐུན་རྐྱེན་སྦྱར་དགོས་ཡ་དང་དེའི་ནང་ལོགས་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་འོ་དེ་འདྲ་ཞུ་ཡ་ཡིན། ད་ད་ལྟ་ང་ཚོའི་གི་ཕ་མའི་གི་ངོས་ནས་ལས་འགན་དེ་ག་རེ་རེད་ཟེར་ཞུ་བ་ཡིན་ན། ཕ་མ་རང་ཉིད་ཀྱི་ངོས་ནས་ང་རང་ལ་བཞག་པ་ཡིན་ན་ངའི་གི་ནང་ལ་ག་རེ་ལྟ་གི་ཡོད་ན་དེ་ཕྲུ་གུ་ལྟ་གི་འདུག་ཨ། སོང་ཙང་སོ་སོའི་ངོས་ནས་ཨ་ནི་ག་རེ་ལྟ་གི་ཡོད་པ་དེ་བོད་ཀྱི་ཐོག་ནས་བཀའ་སློབ་ཉན་གྱི་ཡོད་ན་རེད། བོད་ཀྱི་སྐད་ཡིག་ཐོག་ནས་ལྟ་བ་ཡིན་ན་ནང་ལ་དེབ་དེ་ཚོ་བོད་ཡིག་མང་པོ་ཅིག་བཞག་པ་ཡིན་ན་ཉི་མ་གཅིག་མེད་ན་ཉི་མ་གཅིག་སོ་སོའི་ཕྲུ་གུ་ཅིག་རིག་ལྟ་གི་རེད། མ་གཞི་སོ་སོའི་གང་བྱས་ལ་ཕྲུ་གུ་ལྟ་གི་ཡོད། སོང་ཙང་ཕ་མ་ངོས་ནས་ལས་འགན་དེ་ག་རེ་བཞག་ཞུ་བ་ཡིན་ན་ག་ཚོད་ཉན་པ་ཡིན་ན་བོད་ཡིག་གི་ག་རེ་ཉན་པ་ཡིན་ན་བཀའ་སློབ་ཉན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་ཡོད་པ་དེ་ཚོ་ཆ་ཚང་ཉན་པ་ཡིན་ན་ཡག་པོ་རེད། བོད་མིའི་ད་ལྟ་ང་ཚོའི་གི་ངོ་བོ་ཡང་དེ་འདྲའི་ལྟད་མོ་ལྟ་བསྡད་པ་ཡིན་ན་ཨ་ནི་ཕྲུ་གུ་ལ་ཁོང་གི་ནུས་པ་ཆགས་སོང་བ། སོང་ཙང་ཕ་མའི་ངོས་ནས་ལས་འགན་དེ་འཁྱེར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་ད་ལྟ་ང་ཚོའི་སེམས་པ་སྐྱོ་བ་ཞིག་ལ་རྒྱ་གར་ནང་ལོགས་ལ་སློབ་གྲྭ་མང་ཆེ་སྒོ་རྒྱག་གི་ཡོད་རེད། ད་ལྟ་ཕྲུ་གུ་ཚང་མ་དེ་ཕྱི་རྒྱལ་ལ་ཡོང་བཞིན་ད་ཕྱི་རྒྱལ་ལ་ཡོང་བ་ཡིན་ན་ད་ལྟ་དཔེར་ན་ཆ་བཞག་ན་མི་ནི་སོ་ཊ་ལ་བཅའ་སྡོད་སློབ་གྲྭ་ད་ལྟ་བཅའ་སྡོད་སློབ་གྲྭ་རེད་དོ། འདི་གཅིག་ཕྱི་རྒྱལ་གྱི་ ལས་གཞི་ཅིག་འགོ་ཚུགས་ཀྱི་འདུག་ཡིན་ནའི་ད་ད་ལྟ་གོ་སྒྲིག་བྱས་པ་ངས་གསུངས་ན་རྩ་གྲྭ་སློབ་གྲྭ་ནང་ལོགས་ལ་ཕྲུ་གུ་བཙུགས་དགོས་པ་སོ་སོ་བོད་པའི་གི་སློབ་གྲྭ་བོད་སྐྱོད་ཀྱི་སློབ་གྲྭ་ཡིན་དུས་ཨ་ནི་འདི་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོས་སློབ་གྲྭ་འདི་སྒོ་ཕྱེ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོས་ད་ལྟ་འདི་འདྲ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ཁ་སང་ང་ཚོའི་གི་ལོ་ཁ་ཤས་ཅིག་སྔོན་ལ་ད་ལྟ་ཅི་ཆི་ལི་འདི་ཕན་ཚུན་ང་ཚོས་ཕལ་སྐད་ཡག་པོ་ཞིག་སྤྲད་སོང་བསམ་གྱི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕ་མ་དེ་འདྲ་གི་ཕྲུ་གུ་དེ་ཚོ་གལ་སྲིད་སོ་སོའི་ཕྲུ་གུ་གི་བོད་ཕྲུ་གུ་དེ་བོད་དང་སྐད་བོད་ཀྱི་སྐད་ཡིག་རིག་གཞུང་བདག་པོ་རྒྱབ་དགོས་ཡོད་ན་ཨ་ནི་དེ་གའི་ཊི་སི་ཝི་གི་སློབ་གྲྭ་ཅིག་སྒོ་ཕྱེ་སོང་། ད་འདི་ལ་བཏང་མཁན་མ་བྱུང་བ་བྱས་སློབ་གྲྭ་འདི་སྒོ་རྒྱག་དགོས་སོང་། སོང་ཙང་ཕ་མ་ངོས་ནས་སོ་སོའི་གི་ཕྲུ་གུ་ལོ་5་6་ནས་ཨ་ནི་གང་ཅི་ལོ་12 13 14་བར་དུ་ལ་སློབ་གྲྭ་དེ་ལ་བཏང་བ་ཡིན་ན་བོད་སྐད་ཤེས་ཀྱི་རེད་བ། དེ་འདྲའི་རུ་ཐབས་ལམ་ཅིག་ཕལ་ཆེར་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་འདི་སོ་སོ་སོའི་ཕ་མའི་གི་བསམ་བློ་བཏང་ཡ་ལ་འོ་དེ་འདྲའི་ཅིག་བཏང་ཐུབ་པ་ཡིན་ན་ཏན་ཏན་གྱི་ཧ་ཅང་གལ་ཆེན་པོ་མཐོང་གི་ཡོད་ལ་ཞུ་ཡ་ཡིན། དེ་ནས་ང་ཚོ་གི་ཐབས་ལམ་ཅིག་ག་རེ་འདུག་ཞུ་བ་ཡིན་ན་ང་ཚོའི་གཞོན་སྐྱེས་ཚོ་ལ་ལ་རྒྱ་དེ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ང་ཚོའི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། ག་བ་ལ་ཡིན་ན་ད་སྒོར་གཞས་དེ་ཧ་ལས་པའི་ག་ཚོད་འདུག་བ། སྒོར་གཞས་དེ་ག་ཚོད་ཡོད་པའི་སྐབས་ལ་སྒོར་གཞས་སྐབས་ལ་ད་བོད་གཞས་གཅིག་པུ་ཆགས་ཀྱི་ཡོད་བ། ད་དེ་དུས་སྐབས་ལ་སོ་སོའི་མི་རིགས་ཀྱི་ལ་རྒྱ་བསྐྲུན་དགོས་ཡོད་ན་ཨ་ནི་དེའི་སྐབས་ལ་སྐད་ཆ་བཤད་ཡ་ཡང་ན་ལོ་རྒྱུས་བཤད་རེས་བྱེད་ཡ་འགྲན་བསྡུར་བྱེད་ཡ་སྤི་ཆི་བཤད་ཡ་ཨ་ནི་གཏམ་བརྗོད་འཁྲབ་ཡ་དེ་ཚོ་བྱེད་པ་ན་ང་ཚོའི་མི་རིགས་ཀྱི་ལ་རྒྱ་དེ་ཚོ་ཏན་ཏན་གྱི་ཡར་གོང་འཕེལ་ཡོང་གི་རེད་བསམ་གྱི་འདུག་མ་གཞི་གཞས་རྐྱང་རྐྱང་འཁྲབ་བསྡད་ནས་ཅི་ལྟར་ནས་ད་ཡག་པོ་རེད་དེ། ཨ་ནི་བོད་ཀྱི་སྐད་ཡིག་དེ་ཁ་ནས་བཀོལ་སྤྱོད་བྱེད་དགོས་བ། ཁ་ནས་བཀོལ་སྤྱོད་དང་བེད་སྤྱོད་བྱེད་པ་ཡིན་ན་འདི་ཡར་རྒྱས་དང་འདི་གཅེས་འཛིན་ཡོང་དགོས་བ། སོང་ཙང་དེ་ཚོ་ལ་ཏན་ཏན་གྱི་བསམ་བློ་བཏང་ཡས་འདུག་བསམ་གྱི་འདུག་ད་ང་ད་རིང་འདུག་ག་དེ་མང་པོ་ཅིག་ད་ང་ཚོའི་ངོས་ནས་ལག་ལེན་འཁེལ་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་འདི་བྱེད་དགོས་ཡ་དེ་མང་པོ་ཅིག་ཡོད་རེད། སོང་ཙང་ད་ད་རིང་དེ་དུས་ཚོད་ད་རྐྱེན་པས་ཀྱི་ཐོག་ནས་ད་ཡང་ཕན་ཆད་ལ་ཉུང་ངུ་ཅིག་ཞུ་ན་བསམ་སོང་། ཁ་སང་ནས་ད་རིང་བྱས་པ་ཡིན། སོང་ཙང་ད་ད་རིང་འདི་ག་ད་བོད་སྐད་ཐོག་ལ་འདི་ཡིན་ན་ཡིན་ནའི་ཀྱང་སོ་སོ་རང་ཉིད་ཀྱི་ངོས་ནས་སོ་སོའི་བོད་ཀྱི་སྐད་ཡིག་དང་རིག་གཞུང་བདག་པོ་རྒྱབ་དགོས་ཡ་དེ་མི་གཞན་པ་གཅིག་གིས་ཉན་དགོས་མེད་པ་ཡིན་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་རབ་དང་རིམ་པ་ནང་ལ་བོད་ཀྱི་སྐད་ཡིག་བདག་པོ་རྒྱབ་དགོས་ཡོད་པ། ང་ཚོའི་ངོ་བོ་སྲུང་སྐྱོབ་བྱེད་དགོས་ཡོད་པ་འདི་ཡོད་རེད། སོང་ཙང་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཉན་པ་ཡིན་ན་ང་ཚོ་ཏན་ཏན་གྱི་ཨ་ནི་ཚང་མ་འདི་ཐུག་རེད་ཟེར་གྱི་འདུག་ཨ་ནི་ད་ད་ལྟ་ང་འདིར་ཡོང་བ་ནང་ལ་ཨ་ནི་འདི་ཞུ་ཆོག་ཅིག Chers amis, chers étudiants et membres de la communauté tibétaine mondiale, nous sommes réunis aujourd'hui en ce premier jour de juillet, non pas pour célébrer un sommet, mais pour témoigner d'une étape sombre dans l'effacement systématique de notre civilisation. Aujourd'hui, la République populaire de Chine met en application sa nouvelle loi sur la promotion de l'unité et de progrès ethnique. Ne vous laissez pas tromper par ce titre. Une véritable unité ne peut se construire sur les cendres d'une unité discrète. Une véritable unité ne peut être apportée par la force des pionniers ou codifiée par la destruction de langue maternelle. Ce que Pékin appelle unité n'est rien d'autre qu'une assimilation forcée et étatique. Ce qu'ils appellent progrès, unité, n'est rien d'autre qu'une assimilation forcée et étatique. Ce qu'ils appellent progrès est une arme juridique conçue pour parachever la sinisation totale du Tibet. Cette loi est le point culminant des décennies de politique agressive, passant de l'autonomie régionale à une politique ethnique de seconde génération visant l'homogénéisation forcée. Elle cherche à dissoudre notre culture unique, notre langue et riche patrimoine spirituel dans un monde unique appelé patriarcat. Les piliers des structures de cette loi, en tant que parlementaires et défenseurs des droits de l'homme, nous devons regarder au-delà propagande et dénoncer précisément ce que cette loi impose. La guerre contre notre langue. Au cœur de cette loi se trouve l'obligation pour les écoles d'utiliser le chinois mandarin comme principale langue d'instruction de la maternelle jusqu'au lycée. Cette politique cible directement la plus jeune génération, dépouillant progressivement la langue tibétaine de sa valeur pratique et de sa pertinence dans la vie quotidienne. Il vide de sa substance l'autonomie régionale, pourtant garantie par la propre constitution chinoise, transformant les écoles, les monastères et les administrations en usines d'effacement culturel. L'ingérence au sein de familles, cette loi militaire, la sphère privée, il oblige également les parents tibétains à endoctriner leurs enfants avec l'idéologie du PCC, tout en leur interdisant de leur transmettre les valeurs fondamentales de leur propre culture. La criminalisation des minorités. Cette loi pousse les citoyens à se retourner les uns contre les autres. Elle donne le droit de dénoncer quiconque par atteinte à l'unité. En pratique, cela signifie qu'un Tibétain peut être emprisonné simplement pour avoir promu sa langue ou diffusé sa culture en ligne. Une répression transnationale globale, plus alarmant encore pour nous, dans le monde libre. L'article 63 tente d'étendre la Des autoritaires de Pékin au-delà des frontières internationales. Il revendique le droit de poursuivre pénalement des individus et des organisations à l'étranger qui s'élèvent contre cette injustice. J'apporte cette opportunité aujourd'hui pour envoyer un message au gouvernement de Chine, aux dirigeants de Pékin. Nous adressons un message clair et fort. Votre loi n'a ni légitimité juridique ni autorité morale sur le peuple tibétain. En adoptant ce texte, vous avez ouvertement montré que 70 ans d'occupation militaire, de contrôle colonial et de répression religieuse ont échoué à briser l'esprit du Tibet. Si le peuple tibétain se sentait réellement partie prenante de votre communauté de destin, vous n'auriez pas besoin d'un instrument pénal de 62 articles pour les contraindre à l'obéissance. On ne peut pas effacer par décret une histoire millénaire. On ne peut pas arracher les pays de neige de le cœur de ses enfants. Nous exigeons que vous respectiez votre propre constitution, que vous vous conformez aux traités internationaux que vous ratifiez et que vous abrogiez cette loi immédiatement. Cessez les mensonges, la torture, l'arrestation illégale, la manipulation et le génocide. Cessez d'exploiter abusivement la terre sacrée du Tibet. La force, la guerre et les actes inhumains n'amènent ni bon résultat ni à des solutions. Nous sommes tous des êtres humains. Alors, dialoguons dans la paix et trouvons ensemble des solutions. Le peuple chinois choisira assurément l'amour, la paix, l'harmonie et compassion. Aussi, j'apporte cette opportunité pour demander à la communauté internationale, à nos collègues parlementaires, au gouvernement démocratique et aux nations mondiales. Le silence est une complicité. Il y a peu de temps, le 16 avril 2026, huit experts de droits de l'homme des Nations Unies ont explicitement averti que cette loi viole au moins 12 traités internationaux signés par la Chine. Le Parlement européen a fermement condamné ce texte, soulignant qu'il institutionnalise la persécution et dégrade les relations internationales. Nous ne pouvons pas traiter la Chine comme un État mondial responsable pendant qu'elle légalise l'éradication culturelle dans une nation occupée. Nous appelons la communauté internationale à premièrement condamner formellement la mise en œuvre de cette loi dans tous les instances bilatérales et multilatérales. Deuxièmement, imposer les conséquences en lien le commerce, les relations diplomatiques et le transfert technologique au respect par la Chine des normes internationales des droits de l'homme. Troisièmement, protéger les communautés de la diaspora contre les portées extraterritoriales de l'article 63 en veillant à ce que les citoyens et les organisations soient à l'abri de la répression et de l'intimidation transnationale. Quatrièmement, soutenir un dialogue constructif, exercer une pression diplomatique unie sur Pékin afin de résoudre pacifiquement les conflits sino-tibétains par le biais d'un dialogue authentique et mutuellement respectueux. Cinquièmement, porter notre voix, soutenir les efforts de l'administration centrale du Tibet dans la préservation et la promotion de la culture et de l'identité tibétaine, tout en dénonçant et en combattant cet effacement délibéré de l'identité tibétaine au Tibet. Finalement, message au peuple tibétain, à ses soutiens. Enfin, mes frères et sœurs tibétains et à nos fidèles soutiens, aujourd'hui est un jour douloureux, mais il doit aussi être un jour de détermination renouvelée. Le fait que Pékin se soit empressé de voter cette loi prouve que notre résistance fonctionne. Il craint la suite de notre identité car la vérité est une menace existentielle pour un État autoritaire. Nous nous opposerons, nous nous opposerons à leur assimilation forcée. Chaque fois qu'un enfant tibétain parle sa langue maternelle, chaque fois nous unis plus fort et plus clair pour prier de la longue vie de la Sa Sainteté de 14e Dalai Lama. Chaque fois nous nous rassemblons dans les rues de l'Europe pour crier བོད་ཀྱི་བདག་པོ་བོད་མི་ཡིན། Nous nous mettons leur cœur en échec. L'article 63 ne nous fera pas taire. Nous utilisons notre liberté ici pour être la voix de ceux qui l'ont fait taire à Kham, Amdo et Ü-Tsang au Tibet. Le Tibet était une nation souveraine. Le Tibet reste une civilisation distincte et grâce à la Sa Sainteté de 14e Dalai Lama, notre gouvernement exilé en Inde, le courage extraordinaire de nos frères et sœurs du Tibet, de nos amitiés en exil et à la solidarité internationale. Le Tibet is good because I see a long way goes up and the next day goes UN Secretary Convention.